ཁམས་ཐུན་མོང་རིག་པའི་ཨ་ནི་གླེང་སྟེགས་འདིའི་ཐོག་ལ་ཨ་ནི་གསན་མཁན་དང་གཟིགས་མཁན་ཡོངས་ལ་ཨ་ནི་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ད་རིང་ང་ཨ་ནི་གཙོ་སྐྱོང་པ་དཀོན་མཆོག་རིན་ཆེན་ཡིན། ཨ་ནི་ང་ཚོ་གི་གཙོ་བོ་དེ་རིང་ཨ་ནི་སྐུ་མགྲོན་ཨ་ནི་ཆུ་བཟང་ལྷ་མོ་ལགས་སྐད་བཏང་ཡོད། ཆུ་བཟང་ལྷ་མོ་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་དེ་རིང་བརྗོད་བྱ་གཙོ་བོ་དེ་ནི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཨ་ནི་ང་ཚོ་བགྲོ་གླེང་བྱེད་ཡ་ཡིན། ཨ་ནི་ངས་ད་ལྟ་གོ་ཐོས་ལ་ཨ་ནི་ཁྱེད་རང་ད་ལྟ་ཨ་ནི་མ་འོངས་པ་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཨ་ནི་མ་འོངས་པ་ཁྲིམས་རྩོད་པ་བྱེད་ཡ་གི་འདོད་པ་ཡོད་རེད་ཟེར་གོ་སོང་། དེ་རིང་པ་སོང་ཙང་འགྲོ་བ་མིའི་ཐོབ་ཐང་ལབ་ན་ག་འདྲས་ཅིག་ལབ་དགོས་ཡོད་མེད། ཨ་ནི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཁྱེད་རང་ཡང་དབྱིངས་ག་འདྲས་ཅིག་སླེབས་ཡོད་མེད་ཨ་ནི་ལ་ཅིག་གསུང་རོགས་གནང་། ལགས་སེ། ཨ་ནི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཞུ་བ་ཡིན་ན། ཐོག་མ་དེ་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་གོ་དོན་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་གི་ཐོབ་ཐང་ཨ་ནི་གཞི་བཞག་ས་དེ་ག་པར་ཆགས་ཡོད་ན། ང་རང་ཚོ་གི་རྒྱལ་སྤྱིའི་འགྲོ་བ་མིའི་བཅའ་ཁྲིམས། ཨ་ནི་དེ་ལ་དབྱིན་ཇིའི་ཐོག་ནས་ག་རེ་ཞུ་ན་UDHR་ཞུ་གི་འདུག་ར། ད་འདི་ལ་གཞི་བཞག་ནས་བཤད་པ་ན་འགྲོ་བ་མིའི་ཐོབ་ཐང་ལབ་ན་ག་འདྲ་ཅིག་ལབ་ཡོད་ན། འགྲོ་བ་མིའི་རིགས་སུ་སྐྱེས་ནས་ཀྱི་གཞི་རྩའི་ཐོབ་ཐང་འདྲ་མཉམ་ཡོད་པ། གཅིག་པ་ཡིན་པ། དབྱེ་འབྱེད་མེད་པ་ཅིག་ལ་ལབ་ཡོད་ར། ད་དེ་གཞི་བཞག་ས་ག་ལབ་ན། ཨ་ནི་མི་ཕན་ཚུན་ཆེ་མཐོང་གཅིག་པ་སྤྲད་དགོས་པ། མི་ཕན་ཚུན་དབྱེ་བ་ཕྱེ་མི་ཆོག་པ། ཨ་ནི་མི་ཕན་ཚུན་འདྲ་མཉམ་ཡིན་པ་ཅིག་ག་ལ་གཞི་བཞག་ཡོད་ར། ད་ང་རང་ཚོ་འགྲོ་བ་མིའི་ཐོབ་ཐང་གི་བཅའ་ཁྲིམས་ནང་ལ་འགྲོ་བ་མིའི་ཐོབ་ཐང་མང་པོ་ཞིག་གསལ་བཤད་རེད། ད་30་བཤད་ར། ནང་ནས་གལ་ཆེ་བ་ཁག་བཤད་ན་དོན་ཚན་དང་པོ་དེ་ལ་Article1་ལབ་དགོས་ར། ད་དེ་ལ་ག་རེ་བཤད་དགོས་ལབ་ན་ང་རང་ཚོ་ཨ་ནི་ང་ཚོ་མི་འདི་མར་སྐྱེ་བ་ཙམ་གྱིས་ཚང་མ་ཐོབ་ཐང་གཅིག་པ་རེད། ཨ་ནི་མཐོ་བ་དང་དམའ་བ་དེ་འདྲ་མེད་པ་ཚང་མ་གཅིག་པ་རེད་ཟེར། ད་དེ་ཐོག་མ་དེ་འདི་བཤད་འདུག་ར། ཨ་ནི་ད་གཉིས་པ་དེ་ག་རེ་བཤད་ན་དབྱེ་འབྱེད་བྱེད་ཆོག་མེད། ཨ་ནི་ཕོ་མོ་ཡིན་ནའི་རེད། ཆོས་ལུགས་ཡིན་ནའི་རེད། མི་རིགས་ཡིན་ནའི་རེད། དབྱེ་འབྱེད་ཁྱོན་བྱེད་ཆོག་མེད། གལ་སྲིད་དབྱེ་འབྱེད་བྱས་པ་ན་དེ་འགྲོ་བ་མིའི་ཐོབ་ཐང་དང་འགལ་བ་རེད། ཨ་ནི་ད་ཡང་དོན་ཚན་13་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ངས་13་དེ་ག་རེ་སྐོར་ལ་རེད་ཤག་ཨ་ནི་འགྲོ་སྐྱོད་རང་དབང་། ཨ་ནི་རྒྱལ་ཁབ་ཕྱི་ལོགས་འགྲོ་ཡ་ན་རེད། རྒྱལ་ཁབ་ནང་ལོགས་འགྲོ་ཡ་ན་རེད། ཨ་ནི་འགྲོ་བ་མི་གཅིག་ཡིན་པའི་ཆ་ནས་འགྲོ་སྐྱོད་རང་དབང་དེ་གཙང་མ་གཙང་རྐྱང་ཡོད་རེད། But སུ་གཅིག་ལ་འོང་དེ་ལ་བཀག་སྡོམ་བྱེད་ཡ་དང་རྡོག་རོལ་བཏང་ཡ་ཐོབ་ཐང་ཡོད་མ་རེད། ད་དེ་ང་རང་ཚོ་དོན་ཚན་13་པ་ནང་བཤད་འདུག་ར། ད་ཡང་དོན་ཚན་18་དེ་གལ་ཆེན་པོ་མཐོང་གི་འདུག་ར། དོན་ཚན་18་དེ་ག་རེ་བཤད་ན་ང་རང་ཚོ་ཆོས་དད་རང་མོས་ལབ་དོ། དད་པ་རང་མོས་དེ་འདྲ་ལབ་འདུག་ར། ཨ་ནི་དེ་ག་རེ་གང་ལ་ལབ་ཡོད་ན་ནི། མི་སུ་ཞིག་ནས་རང་སོ་སོ་གི་ཆོས་ལུགས་ག་རེ་ཞིག་ལ་དད་པ་བྱས་ནས་འོང་དེ་སོ་སོ་ཐོབ་ཐང་རེད། ད་འདི་ལ་མི་གཞན་པ་ཅིག་གིས་ཨ་ནི་ག་ལབ་དགོས་རེད། རྡོག་རོལ་བཏང་ཡ་དང་ཨ་ནི་བྱེད་མ་བཅུག་པ་དེ་འདྲ་སུ་གང་བྱེད་མ་རེད། དེ་འདྲ་བྱས་ན་ཨ་ནི་ང་ཚོ་ག་ལབ་དགོས་རེད། འགྲོ་བ་མིའི་ཐོབ་ཐང་གི་ནི་བཅའ་ཁྲིམས་དང་འགལ་བ་རེད། ད་འདི་ག་ལབ་དགོས་རེད། ང་ཚོ་གི་ད་འགྲོ་བ་མིའི་ཐོབ་ཐང་གི་མདོར་བསྡུས་རུ་བཤད་ཡོད་ར། ད་ང་རང་འགྲོ་བ་མིའི་ཐོབ་ཐང་ལ་ནི་དབྱིངས་ག་འདྲ་ཞིག་སླེབས་ཟེར་ན། ང་རང་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་འཐབ་རྩོད་དང་ནི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་བར་ལ་དཔེ་འབྲེལ་བ་ཆེན་པོ་མཐོང་གི་འདུག་ར། ཨ་ནི་དེ་ནས་བསམ་པ་ང་རང་མ་འོངས་པ་ནི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་དེ་སྦྱངས་ནས་ང་རང་ཚོ་བོད་པའི་རྩ་དོན་དང་ནི་ང་རང་ཚོ་བོད་པའི་དྲང་བདེན་དེ་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་བཤད་ཨ་ནི་གོ་སྐབས་ཆེན་པོ་ཞིག་མཐོང་གི་འདུག་ར། ཨ་ནི་ད་ག་ནང་བཞིན་ང་རང་ཚོ་བོད་མི་དེ་ཚོ་ནང་བཞིན་གྱི་ནི་མི་རིགས་མང་པོ་ཅིག་ལ་དཀའ་ངལ་འཕྲད་བཞིན་པ་གང་ར། དེ་ཚོ་གི་ཆེད་དུ་ཡང་ང་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཅིག་གི་ནི་བྱས་ནས་ཁོ་ཚོ་ལ་རོགས་པ་བྱེད་ཐུབ་ཡ་གི་ད་ཁ་ལོ་འདོད་པ་ཆེན་པོ་རུ་ཞུས་ད་དེ་འདྲ་ཞུ་ཡི་ཤག་ལགས་སོ། ད་ལྟ་ནི་ད་དྲི་བ་གཉིས་པ་ད་འགྲོ་བ་མིའི་ཐོབ་ཐང་གི་ནང་ལོགས་ལ་མང་པོ་ཡོད་རེད། ཕྲན་གྱི་ནི་རྡོག་རོལ་མང་པོ་ཞིག་འགྲོ་གི་ཡོད་ར། རྡོག་རོལ་ག་འདི་ག་རེ་ཟེར་བ་དེ་གསུངས་རོགས། ལགས་སེ། ད་ང་ཚོ་རྡོག་རོལ་ལབ་ན་ད་དབྱིན་ཇིའི་ཐོག་ནས་ཞུས་ན་ང་ཚོ་རྡོག་རོལ་ལབ་དེ་ག་རེ་ན་violation་ལབ་དགོས་ར། རྡོག་རོལ་ལབ་ན་ད་ང་ཚོ་ག་འདྲ་ཅིག་ལ་ལབ་དགོས། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་ལབ་ན་ང་རང་ཚོ་གི་འགྲོ་བ་མིའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་བཅའ་ཁྲིམས་ནས་གསལ་བཞག་པའི་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་ཡོད་རེད་བ། དེ་ཚོ་ལ་ནི་དེ་ཚོ་གང་རུང་ལ་ཡིན་ན་རེད། དེ་ཚོ་ཚང་མ་ལ་ཡིན་ན་རེད། ང་ཚོ་གི་བརྩི་མཐོང་མ་བྱས་པ། ཨ་ནི་དེ་ལ་བརྩི་འཇོག་མ་བྱས་པ། དེ་ལ་རྡོག་རོལ་བཏང་བ། དེ་ལ་ཡ་མེད་བཏང་བ། དེ་འདྲ་བྱས་ན་ང་ཚོ་ག་རེ་ལབ་ན་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་ལབ་དགོས་ར། ད་ང་ཚོ་ངས་དཔེ་རོགས་བཞག་ན་ང་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་ནང་ལ་ད་དོན་ཚན་མང་པོ་ཞིག་གསལ་ན་ནི། ད་དོན་ཚན་གཉིས་པ་དེ་གལ་ཆེ་ཤོས་ག་ཆགས་འདུག་ན་དབྱེ་འབྱེད་བྱེད་ཆོག་མེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་མ་རྒྱལ་ཁབ་མང་པོ་ལ་ལྟ་ག་འགྲོ་དུས་རྒྱལ་ཁབ་མང་པོ་ཅིག་ལ་ག་རེ་བྱུང་དགོས་ན་དབྱེ་འབྱེད་མང་པོ་བྱུང་དགོས་རེད། མི་རིགས་ལ་གཞི་བཞག་ན་རེད། ཕོ་མོ་ལ་གཞི་བཞག་ན་རེད། ད་ཆོས་ལུགས་ལ་གཞི་བཞག་ན་རེད། དབྱེ་འབྱེད་མང་པོ་བྱེད་བཞིན་འདུག་གང་ར། དེ་ཚོ་གང་ཚོ་ག་ལ་ན་ང་ཚོ་འགྲོ་བ་མིའི་ཐོབ་ཐང་དང་འགལ་བ་རེད་ལབ་ཡོད་ར། ཨ་ནི་དེ་རྡོག་རོལ་འགྲོ་བ་ཞིག་ར་ཡ། ད་ག་ནང་བཞིན་ང་རང་ཚོ་འགྲོ་བ་མིའི་ཐོབ་ཐང་གི་དོན་ཚན་ན་མང་པོ་ག་རེ་གསལ་ཡོད་ན། ད་ཤེས་ཡོན་རང་དབང་ཡིན་ནའི་རེད། ཐོབ་ཐང་གཅིག་པ་ཡོད་རེད། ད་ཆོས་ལུགས་རང་མོས་ད་མང་པོ་གསལ་ར་ཡ། ཡིན་ན་ཡང་དངོས་ཡོད་གནས་ཚུལ་སྤྱི་ཚོགས་ནང་ལྟ་བ་དེ་ནི་རྒྱལ་ཁབ་གཅིག་མ་རེད་གཉིས་མ་རེད། རྒྱལ་ཁབ་མང་པོ་ནང་ང་ཚོ་གི་ཐོབ་ཐང་དེ་ཚོ་རྡོག་རོལ་འགྲོ་གི་ར། ད་དེ་ཚོ་ལ་ནི་ཁ་རང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བ་ལ། ལགས་སོ། ནི་ད་ལྟ་ནི་དྲི་བ་གཞན་པ་ད་ཁོ་འགྲོ་བ་མིའི་ཐོབ་ཐང་ཁོ་རང་ཚོགས་པ་ཁོ་རང་དཔེ་རྒྱ་ཆེན་པོ་རེད་བ། རྒྱ་ཆེན་པོ་ཡིན་རྒྱུ་ནང་ལ་ད་ཚོགས་པ་དེ་ནང་ལོགས་ལ་ནི་ཚོགས་པ་ནང་ལོགས་ཀྱི་ནང་གལ་ཆེ་ཤོས་ག་རེ་ག་རེ་ཡོད་མེད་ནི་ཅིག་གསུངས་པ་ན། ལགས་སེ། ད་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་གལ་ཆེ་ཤོས་དེ་ངས་ད་ད་ལྟ་གཞི་བཞག་ས་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་བཅའ་ཁྲིམས་ར། དེ་ལ་ང་ཚོ་ཁ་ལ་ན་UDHR། ད་གང་ཟག་དེ་ཞུ་བ་ན་ད་ཁ་ལ་ན་Universal Declaration of Human Rights་ལབ་ཡོད་ར། ད་དེ་གི་ང་ཚོ་གི་ད་འགྲོ་བ་མིའི་ཐོབ་ཐང་གི་ གཞི་བཞག་ས་གཙོ་བོ་བྱས་འདུག་ར། ད་འདི་ལ་ང་རང་ཚོ་གི་གཙོ་བོ་གཉིས་འདུག་ད། ད་འདི་བ་ལ་ད་ང་ཚོ་ཡན་ལག་ལབ་དགོས་ར། ཡན་ལག་གཙོ་བོ་གཉིས་ཡོད་ར། གཅིག་འདི་ག་ན་ICCPR་རེད། གཅིག་ICESCR་ལབ་རེད། ICCPR་ལ་ང་ཚོ་ག་རེ་ཟེར་འདུག་ལབ་ན། སྤྱི་དམངས་སྟོབས་ཆེན་དང་ཆབ་སྲིད་རང་དབང་། དེ་ད་ག་རང་དེ་ནང་ལ་ང་རང་ཚོ་རང་དབང་མང་པོ་ཞིག་སྤྲད་རེད། རང་དབང་དེ་ལ་འཛིན་སྐྱོང་བྱེད་མཁན་གྱི་ཡང་ཚོགས་པ་ཡོད་ར། ད་ག་ནང་བཞིན་ICESCR་ལ་ཆ་བཞག་ན་ཨ་ནི་དེ་ག་རེ་སྐོར་རེད་ཞེ་ན། ང་རང་ཚོ་གི་དཔལ་འབྱོར་ཐོག་ལ་རེད། ཨ་ནི་ད་ག་ནང་བཞིན་སྤྱི་ཚོགས་ཀྱི་རང་དབང་ཡིན་ན་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ག་ལ་འོར་ད་རིག་གཞུང་གི་རང་དབང་དེ་འདྲ་ལ་སྲུང་སྐྱོབ་བྱེད་མཁན་གྱི་ད་ཚོགས་པ་ཆགས་ཀྱི་ར། དེ་ནང་ལ་ད་ག་རང་ང་རང་ཚོ་ཡིན་ནི་དོན་ཚན་མང་པོ་ཞིག་གསལ་ཡོད་རེད། དེ་ལ་འཛིན་སྐྱོང་བྱེད་མཁན་ཡང་ག་ལ་འོར་ད་ང་ཚོ་ཨིན་ཇི་ནང་ཞུས་ན་ཀ་མི་ཊི་ལབ་པ་ར། ད་ཚོགས་པ་དེ་འདྲ་ཡོད་ར། ད་དེ་མ་ཡིན་པ་འདི་དེ་རྒྱལ་སྤྱི་ག་ཅིག་རེད། ད་དེ་མ་ཡིན་པ་ནི་ང་རང་ཚོ་གི་མཉམ་འབྲེལ་དེ་འདྲ་ཡོད་རེད་ཡང་། ཡུ་རོབ་མཉམ་འབྲེལ་འགྲོ་བ་མིའི་ཐོབ་ཐང་གི་ག་ལ་འོར་བཅའ་ཁྲིམས་དང་ཨ་ཧྥི་རི་ཀ་མཉམ་འབྲེལ་འགྲོ་བ་མིའི་ཐོབ་ཐང་གི་བཅའ་ཁྲིམས་དེ་འདྲ་འདུག་ར། ད་ནང་བཞིན་རྒྱལ་ཁབ་ཨ་རི་ལ་ཆ་བཞག་ན་ཨ་རི་ཁོ་རང་ལ་US ཅར་ཊར་ལབ་ནས་ཡང་ཁོ་རང་འགྲོ་བ་མིའི་ཐོབ་ཐང་གི་ད་ག་ལ་འོར་ད་བཅའ་ཁྲིམས་ཆེན་པོ་ཞིག་འདུག་ར། ད་དེ་ཚོ་ཚང་མ་ག་རེ་ཟེར་ན་དོན་ཚན་ལོགས་ཀ་ཅིག་ཡིན་པ་མ་གཏོགས་ནང་ལོགས་ཀྱི་ད་ཐོབ་ཐང་རོ་ད་ནང་ལོགས་ཀྱི་འགྲོ་བ་མི་གི་སྒྲོམ་གཞི་ར། གསལ་ར་ཡ། དེ་ཚོ་ཚང་མ་གཅིག་པ་རེད་ཤག་ད་དེ་ཚང་མ་གཅིག་པ་རེད་ཟེར། ད་དེ་ཚང་མ་དེ་རྒྱལ་ཁབ་ད་འཛམ་གླིང་ནང་ད་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་གཙོ་བོ་ཁག་རུ་ཞིག་རེད། ད་ཆུང་ཙག་རེ་ཡང་རྒྱལ་ཁབ་སོ་སོ་ལ་ཡོད་ར་ཡ། དེ་འདྲ་ཞིག་རེད་ཤག་ལགས་སོ། ནི་ད་ལྟ་ནི་ད་ཁྱེད་རང་བུད་མེད་ཡིན་པའི་ཆ་ནས་ད་འགྲོ་བ་མིའི་ཐོབ་ཐང་གི་ནང་ལོགས་ལ་ཡང་ཐོབ་ཐང་མང་པོ་ཞིག་གསལ་བཞག་ཡོད་ར། ཡིན་ན་ད་ཐོབ་ཐང་དེ་ཚོ་མང་པོ་ཞིག་ལ་ཡང་བུད་མེད་ལ་རག་གི་ཡོད་མ་རེད། ནི་ད་རྡོག་རོལ་མང་པོ་ཤོད་བཞིན་པ་འགྲོ་ཡིན་པ་སོང་ཙང་ཡིན་ཁྱེད་རང་ངོས་ནས་ཡིན་གསུང་ན་དེའི་སྐོར་ལ་ག་རེ་རེད། ད་དེ་ལ་ངས་ལན་ག་རེ་ཡིན་ན་ད་ད་གིན་ནི་ངས་ཐོག་མ་དུ་བ་ག་རེ་ཞུ་ན་འགྲོ་བ་མིའི་ཐོབ་ཐང་གི་གོ་དོན། འགྲོ་བ་མིའི་ཐོབ་ཐང་གི་གོ་དོན་ན་ག་རེ་ཟེར་ཡོད་ན། རང་འགྲོ་བ་མིའི་རིགས་སུ་སྐྱེ་བ་ཙམ་གྱིས་གཞི་རྩའི་ཐོབ་ཐང་གཅིག་པ་ཡིན་པ། འདྲ་མཉམ་སུ་གང་ཅིག་ལ་དབྱེ་འབྱེད་མེད་པ། དེ་ལ་ནི་ཕོ་མོ་ཡིན་ནའི་རེད། མི་རིགས་ཡིན་ནའི་རེད། ག་རེ་ལ་དབྱེ་བ་མེད་པ། ཆོས་ལུགས་ཡིན་ནའི་རེད། དབྱེ་བ་མེད་པ་ལབ་པ་ར། དེ་ནས་ཡང་དོན་དངོས་སུ་ལྟ་ག་འགྲོ་དུས་ང་ཚོ་རྒྱལ་ཁབ་མང་པོ་ཅིག་ལ་ནི་བུད་མེད་ལ་འགྲོ་བ་མིའི་ཐོབ་ཐང་མང་པོ་ཞིག་རྡོག་རོལ་འགྲོ་གི་ར། ངས་དཔེ་རོགས་བཞག་ཡོད་ན་ད། དཔེར་ན་ཨ་ནི་ང་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་ན་ཐོབ་ཐང་གཅིག་ག་རེ་ལབ་ན་ཨ་ནི་ཁ་ལོ་ཤེས་ཡོན་རང་དབང་ལབ་པ་ར། ཤེས་ཡོན་རང་དབང་དེ་ལ་ཆ་བཞག་ན་ང་རང་ཚོ་གི་རྒྱལ་ཁབ་མང་པོ་ཅིག་ཨ་ནི་གཅིག་ནང་ལ་ང་རང་ཚོ་བུད་མེད་ལ་ཨ་ནི་བུ་དང་འདྲ་མཉམ་ཤེས་ཡོན་ཐོབ་ཐང་རག་ཡོད་མ་ར། ད་ཆབ་སྲིད་རང་དབང་ལ་ཆ་བཞག་ན་ནི་ཆབ་སྲིད་སྡིངས་ཆ་སྒང་ལ་ནི་བུད་མེད་མང་པོ་ཅིག་ལ་ནི་སྡིངས་ཆ་སྤྲད་ཡོད་མ་ར། ད་དེ་ཚང་མ་ག་ལ་ན་ང་རང་ཚོ་འགྲོ་བ་མི་གི་ད་ཐོབ་ཐང་ནང་གི་གསལ་བཞག་པའི་ད་ཁྲིམས་ལ་ད་རྡོག་རོལ་བཏང་བ་རེད་ཞུ། བུད་མེད་ཅིག་ཡིན་པའི་ཆ་ནས་དབྱེ་འབྱེད་བྱེད་ཡོད་པ་ཞིག་སྟོན་གྱི་འདུག་ར། དབྱེ་འབྱེད་དེ་ག་ང་ཚོ་དབྱེ་འབྱེད་བྱེད་མི་ཆོག་པ་དེ་ག་ན་ང་རང་ཚོའི་འགྲོ་བ་མིའི་ཐོབ་ཐང་གི་དོན་ཚན་གཉིས་པ་དེ་ར་ཡ། ད་དེ་ལ་འགལ་བ། ད་ག་ནང་བཞིན་དེ་མ་ཡིན་པ་ད་ག་ནང་བཞིན་ང་རང་ཚོ་གི་ཐོབ་ཐང་མང་པོ་གསལ་ར་ཡ། འདྲ་མཉམ་ཡིན་པ། གོ་སྐབས་གཅིག་པ་དགོས་པ། དེ་འདྲའི་མང་པོ་ཅིག་ཡོད་རེད། ཨ་ནི་ཆོས་ལུགས་ཐོག་ནས་ཡིན་ནའི་རེད། རིག་གཞུང་ཐོག་ནས་ཡིན་ནའི་རེད། ད་བུད་མེད་ལ་ནི་བུད་མེད་ཀྱི་ཐོབ་ཐང་མང་པོ་ཞིག་རྡོག་རོལ་འགྲོ་གི་རེད་ར། འདི་ད་ནི་ད་སྲིད་འཛིན་དང་སྲིད་བློན་མང་པོ་ཞིག་གིས་ད་ལྟ་ནི་བུད་མེད་ཉུང་ཉུང་རེད་དོ། ནི་དེ་ཁྱེད་རང་གིས་དབྱེ་ཞིབ་བྱས་ལ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཡང་མིན་ན་བུད་མེད་ཀྱི་ནི་ཐོབ་ཐང་དེ་ལ་ནི་སོ་སོ་གིས་བསྟུན་ལེན་བྱེད་མ་རུང་གི་ངོས་འཛིན་བྱེད་ཀྱི་ཡོད། ད་ནི་དེ་འདྲ་རེད། ངས་ད་གིན་ག་རེ་ཞུས་ཡིན་ན་གང་ལ། བུད་མེད་དེ་ཚོ་ལ་ཆབ་སྲིད་ལ་ནི་ཆབ་སྲིད་ཀྱི་སྡིངས་ཆ་མ་སྤྲད་པ། ད་ནི་ང་རང་ཚོ་གི་ཁ་ལ་ན་སྤྱི་ཚོགས་ཀྱི་ད་ཁ་ལ་ལྟ་བ་ནང་པ་ར་ད་བུད་མེད་དེ་ག་དུས་ནས་ཅིག་དམན་པ་དམན་པ་འགྲོ་ད་མ་འཇོན་པ་འགྲོ་ཞིག་ད་ཅིག་རྗེས་ལུས་འགྲོ་ཞིག་བཞག་གོ་ར། ད་འདི་ཁར་སྟོན་དབྱེ་འབྱེད་བྱེད་པ་ཞིག་ཐུག་ད་ཡ། དབྱེ་འབྱེད་ཆེན་པོ་ཞིག་སྟོན་གི་འདུག་ར། ད་འདི་འདྲས་མ་ཡིན་པ་ང་ཚོ་འགྲོ་བ་མིའི་ཐོབ་ཐང་ན་ག་རེ་ཟེར་ཡིན་ན་བུད་མེད་ཡིན་ན་རེད། སྐྱེས་པ་ཕོ་ཡིན་ན་རེད། ཨ་ནི་ཚང་མ་ལ་ཐོབ་ཐང་གཅིག་པ་སྤྲད་དགོས། ཐོབ་ཐང་གཅིག་པ་སྤྲད་ན་བུད་མེད་ཡིན་ནའི་མ་འོངས་པ་ནི་ང་ཚོ་ཁ་ལ་ན་ཆབ་སྲིད་སྡིངས་ཆ་སྒང་ལ་སྲིད་འཛིན་ད་དེ་འདྲས་བྱེད་མ་ཐུབ་པ་ཡོད་མ་བསམ་གི་འདུག་ར། ད་འདི་ཁ་ལ་ཚང་མ་ང་ཚོ་དབྱེ་འབྱེད་ད་ནི་དེ་འདྲས་ཀྱི་འགྲོ་བ་ཡོད་རེད་ཟེར་ར། ད་དོན་འདི་ཡི་རེད་བསམ་གི་འདུག་ལགས་སོ། ནི་ད་ལྟ་ནི་ཁྱེད་རང་གིས་ད་ཁྲིམས་དང་སྒྲིག་གཞི་མང་པོ་ཞིག་རྡོག་རོལ་བཏང་གི་ཡོད་རེད་གསུངས་སོང་ཨ། ནི་ད་མ་འོངས་པ་ནི་དེ་ལ་ནི་རྡོག་རོལ་མ་བཏང་གི་ཆེད་དུ་ལ་ནི་ཐབས་ལམ་ཡག་ཤོས་འདྲ་བོ་ནི་ག་ནས་ག་ནས་འདུག་བསམ་གི་ཡོད། ད་ངས་འདི་དྲི་བ་དེ་ལན་ག་རེ་རྒྱག་ཡིན་ན། ད་ང་རང་ཚོ་ཡི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་རྒྱལ་སྤྱི་ཡིན་ནའི་རེད། མཉམ་འབྲེལ་ཡིན་ནའི་རེད། རྒྱལ་ཁབ་ཡིན་ནའི་རེད། ད་འགྲོ་བ་མིའི་ཁྲིམས་མང་པོ་ཞིག་ཡོད་རེད་ཡ། ཁྲིམས་མང་པོ་ཞིག་ཡོད་རེད། ད་ག་རང་ཚོགས་པ་དེ་ཚོ་ལ་ཨ་ནི་ཚོགས་མི་རྒྱལ་ཁབ་ཡང་མང་པོ་ཡོད་ར། ད་ཡིན་ནའི་འདི་ཚོ་ལ་གཞི་བཞག་ས་གཙོ་བོ་དེ་ང་ཚོའི་ད་དེ་གི་སྒྲོམ་གཞི་རོ་ཤོད་ར། དེ་ངས་དམངས་གཙོ་ལ་གཞི་བཞག་ན་དཔེ་ཡག་པོ་བྱུང་འདུག་བསམ་འདུག་ད་དམངས་གཙོ་ལ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དང་པོ་དེ་ལ། དམངས་གཙོ་ཐོག་ནས་ལག་བསྟར་བྱས་ར། ད་ག་རང་དམངས་གཙོ་ཐོག་ནས་ལག་བསྟར་བྱས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ད་གཉིས་པ་དེ་ངས་ག་རེ་མཐོང་གི་འདུག་ལབ་ན་ང་རང་ཚོ་གི་ཚོགས་པ་དེ་ཚོ་ཡོད་པ་ཙམ་མ་ཡིན་པ་ཚོགས་མི་ཨ་ནི་ས་ཡིག་རྒྱབ་པ་ཙམ་མ་ཡིན་པ། ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་བཅའ་ཁྲིམས་ནང་གསལ་བཞག་རྒྱུ་ད་ག་རང་ནི་རྒྱལ་ཁབ་སོ་སོ་ལ་ལག་བསྟར་བྱས་དང་རྒྱལ་ཁབ་སོ་སོ་ཁྲིམས་ནང་བླུག་ཡ། ཨ་ནི་རྒྱལ་ཁབ་སོ་སོ་ལ་རྡོག་རོལ་བཏང་ན་ཨ་ནི་དེ་ལ་ཉེས་པ་ཤུགས་ཆེན་པོ་ཞིག་བཏང་དགོས་ཡ། དེ་འདྲ་བྱས་ན་ང་རང་ཚོ་མ་འོངས་པ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་འདི་དངོས་སུ་མྱོང་འགྲོ་རེད་བསམ་གྱི་འདུག་ར། ཨ་ནི་མཐའ་མ་དེ་ག་རེ་གལ་ཆེན་པོ་མཐོང་འདུག་ལབ་ན། ད་ང་རང་ཚོ་གི་ཡུ་རོབ་མཉམ་འབྲེལ་ཡིན་ན་ཁོ་རང་འགྲོ་བ་མིའི་ཐོབ་ཐང་གི་བཅའ་ཁྲིམས་ཡོད་རེད། ཨ་ཧྥི་རི་ཀ་མཉམ་འབྲེལ་ཡིན་ན་ཡང་འགྲོ་བ་མིའི་ཐོབ་ཐང་གི་བཅའ་ཁྲིམས་ཡོད་རེད། ཨ་ནི་ད་ག་རང་ཨ་ནི་ཨ་རི་ཁོ་རང་རྒྱལ་ཁབ་ཅིག་ཡིན་ནའི་ད་དུང་འགྲོ་བ་མིའི་ཐོབ་ཐང་གི་ད་བཅའ་ཁྲིམས་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ང་ཚོ་ཨེ་ཤི་ཡ་ནས་རེད། ཨ་ནི་དེ་མ་ཡིན་པའི་གླིང་ཕྲན་མང་པོ་ཞིག་ལ་བཅའ་ཁྲིམས་དེ་འདྲ་གཏན་འབེབས་ཡོད་མ་རེད། ཨ་ནི་དེ་འདྲའི་རྒྱལ་ཁབ་ཁ་ཤས་ལ་ནི་བཅའ་ཁྲིམས་ཁོ་རང་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ཁོ་རང་འགྲེལ་སྤེལ་དང་ཨ་ནི་གོ་རྟོགས་སྤེལ་ཆོག་མ་རེད། དེ་འདྲའི་ནི་ང་རང་ཚོ་ཤར་ཨེ་ཤི་ཡ་དང་། ཤར་ཨེ་ཤི་ཡ་ངོས་ནས་ཡང་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་རུ་བཙུགས། དེ་འདྲ་བྱས་ན་ནི་ང་རང་ཚོ་གི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོ་ལ་ནི་ཕན་ཐོགས་ཤུགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ལགས་སོ། ནི་ད་ལྟ་དུས་ཚོད་དང་རྐྱེན་པས་ནི་ང་ཚོ་གི་གོང་དུ་བཅར་འདྲི་ཞུས་ཚར་ནི་ཆོས་བཟང་ལྷ་མོ་ལགས་ཡིན། ཨ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། གནང་།